ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་གི་བརྙན་ཐུང་ཐུང་ཐུང་འདི་LPNདང་RNགི་སྐོར་ལ་ཡིན་ར། ད་LPNལབ་ན་Licensed Practical Nurse ལབ་ཀྱི་ཡོད་རེད། ཡང་ཁ་ཤས་ཀྱིས་LVN, Licensed Vocational Nurse ཡང་ཅིག་ལབ་ཀྱི་ཡོད་ར། ད་འདི་ཀོར་སི་དེ་བྱས་ལ་ལོ་གཅིག་འགྲོ་གི་རེད། པི་རི་རི་ཀུ་ཛིཊ་ད་སྔོན་ནས་བྱེད་དགོས་ཡོད་པ་ར། ཨ་ནི་གཞན་པ་ད་འདི་ལས་ཀ་མང་ཆེ་འགྲོ་ཅིག་སྨན་ཁང་ལ་ཞེ་དྲག་ཡོད་མ་རེད། ད་མང་བ་འདི་ནར་སིང་ཧོམ་ལ་བྱས་རེད། ཁ་ཤས་ཀི་ལི་ནིག་ལ་བྱས་ར། འདི་གླ་ཆ་འདི་ཆུ་ཚོད་གཅིག་ལ་ཌོ་ལར་20འགྲོ་ནས་འགོ་བཙུགས་ཀྱི་རེད། ཨ་ནི་ད་འདི་གི་LPNགི་ཇོབ་ཌིའུ་ཊི་གཙོ་བོ་འདི་ད་སྨན་སྤྲད། སྨན་ཊེབ་ལེཊ་དེ་ཚོ་ཡོད་ར། འོ་འདི་སྤྲད་རེད། ཁ་ཤས་ཁ་ཤས་ཨིན་སུ་ལིན་སྤྲད་ཡོད་རེད། ཨ་ནི་ལེབ་ཌྲོ་བྱས་ཡོད་རེད། ཨ་ནི་ཌྲེ་སིང་བྱས་ད་NG ཊིའུབ་ཕི་ཌིང་བྱས་ད་ཀེ་ཐེ་ཊར་དེ་ཚོ་ད་ཡུ་རིན་ཕོ་ལི་ཀེ་ཐེ་ཊར་ཡོད་ར། ཡུ་རི་ནེ་རི་འོ་འདི་ཚོ་ག་ཅིག་ཀེ་ཐེ་ཊར་ག་རེ་ད་དེ་འདྲས་འགྲོ་ཅིག་རེད། ད་འདི་ལས་ཀ་བྱེད་དུས་ཙམ་པ་ལ་འདི་RNགི་སུ་པར་བི་ཤན་གྱི་འོག་ལ་ལས་ཀ་བྱེད་དགོས་རེད། ག་ན་ནམ་སྔོན་མ་ཡིན་ན་ད་སྨན་ཁང་དེ་བ་ལ་ནད་པ་དེ་ཀི་རི་ཊི་ཀལ་དེ་ཚོ་RNལ་སྤྲད། ཨ་ནི་ནད་པ་དེ་ཞེ་དྲག་ཀི་རི་ཊི་ཀལ་མེད་རྒྱུ་དེ་ཚོ་LPNལ་སྤྲད་དགོས་རེད། ད་ཕྱིས་སུ་སྨན་ཁང་ལ་ཞེ་དྲག་ཞེ་དྲག་LPNལེན་གྱི་ཡོད་མ་རེད། འོན་ཀྱང་ད་སོ་སོ་མ་བྱེད་སྔོན་ལ་བསམ་བློ་ཅིག་བཏང་ར། གཉིས་པ་དེ་LPNབྱེད་ཚར་ན་NCLEX PN ལབ་དེ་བཏང་དགོས་ཡོད་པ་ར། ཨ་ནི་གལ་སྲིད་སོ་སོ་ད་RNབྱེད་སྙིང་བྲོ་གི་ཡོད་ན་ཁ་ཤས་LPNནས་འགོ་བཙུགས་ར། ཡང་ཁ་ཤས་ཀྱིས་ད་འོ་འདི་ཕན་ཐོགས་ཀྱི་འདུག་ལབ་ཡོད་འདུག་ར། ག་ན་ན་LPNབྱེད་ར་སོ་RNབྱེད་དུས་ཙམ་པ་ལ་དེ་ལས་སླ་འདུག་ལབ་ནི་ཡ། ཁ་ཤས་ཀྱིས་ད་LPNབྱེད་ནི་ཆོ་མི་འདུག་བྱེད་ན་ད་ཤར་རྒྱག་RNབྱེད་ན་ཡག་འདུག་ལབ་ཡོད་འདུག་ག་ན་ན་LPNབྱེད་ནི་LPNགི་ག་ལབ་དགོས་རེད། ད་ཌི་མཱནཌ་དེ་ཉུང་རུ་འགྲོ་ཅིག་འགྲོ། ཨ་ནི་སོ་སོ་གི་ག་ལབ་དགོས་རེད། ད་འདི་རྗེས་ལ་RNབྱས་ཡིན་ན་ཡང་LPNབྱེད། ཨ་ནི་NCLEX PN དེ་བཏང་། ཨ་ནི་ཡང་RNསློབ་གྲྭ་འགྲོ། ཡང་NCLEXRN དེ་བཏང་། དེ་པྲོ་སེ་སི་རྒྱུན་རིང་པོ་འགྲོ་ཅིག་འདུག་ཨ་ནི་འོན་ཀྱང་ནི་ད་འདི་སོ་སོ་འདོད་པ་ར། གལ་སྲིད་སོ་སོ་དང་པོ་PNབྱས་རྗེས་ལ་RNབྱེད་ན་འགྲིག་གི་ཡོད་རེད། ད་RNག་ཅིག་མདོར་བསྡུས་ཅིག་ལབ་ར། RNའདི་ད་ལྟ་ཀོར་སི་དེ་ཨེ་སོ་སི་ཨེཊ་དེ་ཤར་རྒྱག་ལོ་གཉིས་རེད། ཡིན་ནའི་པི་རི་རི་ཀུ་ཛིཊ་བྱེད་ན་ཡང་ལོ་གཉིས་འགོར་གྱི་འདུག་འདི་ལབ་ཀྱི་འདུག་སོ་ལོ་བཞི་འགྲོ་བསམ་ན་འགྲིག་གོ་ར་བསྡོམས་ན། ཨ་ནི་ཤར་རྒྱག་BSNབྱེད་ན་ཡང་ལོ་བཞི་རེད་ར། ཡིན་ནའི་BSNབྱེད་ན་ཡང་པི་རི་རི་ཀུ་ཛིཊ་བྱེད་དགོས་ར། ཨ་ནི་འོ་འདི་འགྲོ་བྱས་ནས་འགོར་གོ་ར། མི་འདི་ཚོ་ཨ་ནི་NCLEX དེ་LPNལས་NCLEX དེ་བེད་ཌི་མཱནཌ་ཆེ་ཡ་བྱས་གླ་ཆ་བི་ཆེ་ཡ་ཡོད་རེད། དེ་RNའགྲོ་ཡིན་ན་གླ་ཆ་སི་ཊེཊ་སི་ཊེཊ་ད་ལོགས་ཀ་ད་རེད་ནས་མེ་ཇོ་རི་ཊི་འགྲོ་དེ་ཌོ་ལར་30། ཆུ་ཚོད་གཅིག་ལ་ཌོ་ལར་30འགྲོ་ནས་འགོ་བཙུགས་གོ་རེད། སོ་སོ་ཨེག་སི་པི་རི་ཡན་སི་ཡོད་རྒྱུ་ད་སོ་སོ་ཌ་བལ་འགྲོ་བྱེད་ན་ཨ་ནི་གླ་ཆ་དེ་ལས་མང་མང་རེད་རོ། ཨ་ནི་ཕལ་ཆེར་ཝི་ཀེན་ཌི་དེ་བ་ལ་བོ་ནས་དང་། འདི་སོ་སོ་ཡུ་ནི་ཡན་དང་སོ་སོ་སྨན་ཁང་གི་སི་ཊེཊ་དང་དེ་ཚོ་གི་ཏིས་ཏིས་ཁྱད་པར་ཡོད་ར། གཞན་པ་ཨ་ནི་ད་ལྟ་LPNའདི་RNགི་སུ་པར་བི་ཤན་གྱི་འོག་ལ་ལས་ཀ་བྱེད་དགོས་རེད། ཨ་ནི་RNའདི་གི་ད་LPNབར་ཁྱད་པར་མང་ཤོས་འགྲོ་འདི་ག་རེ་རེད་ན་ད་ག་རེ་IVདེ་ཚོ་LPNགིས་སྤྲད་མི་འདུག་བསམ་པ་RNགིས་སྤྲད་ཡོད་རེད། ཨ་ནི་པེ་ཤེན་ཊི་ཅིང་དེ་ཚོ་RNགིས་བྱེད་དགོས་རེད། པེ་ཤེན་ནད་པ་ད་ཨེཌ་མི་ཤན་འགྲོ་ད་དེ་ཚོ་ཨེ་སེས་བྱས་ད་ཌིས་ཅརཇ་བྱས་ད་ཨ་ནི་ག་ལབ་དགོས་རེད། ད་RNཡིན་ན་ACLSདང་PALS ད་ནི་ར་འོན་ཚང་མ་ད་ཨབ་ཊུ་ཌེཊ་འགྲོ་བྱེད་དགོས། གཞན་པ་བེ་སིག་ལའིཕ་སཔོར་ཊི་ལབ་དེ་ད་སྨན་ཁང་ནང་ད་ཚང་མ་འགྲོ་ཅིག་མེ་ཇོ་རི་ཊི་འགྲོ་ཅིག་བྱེད་ཀྱི་ཡོད་རེད་ར། ད་BSNབྱེད་ན་ལོ་བཞི་བྱས། ཨ་ནི་ཁ་ཤས་ཨེ་སོ་སི་ཨེཊ་དེ་བྱེད་ཚར་ནས་ཨ་ནི་BSNབྱེད་ཀྱི་ཡོད་རེད་ར། BSNཚར་ན་ད་མ་སི་ཊར་ད་དེ་ནས་སོ་སོ་སི་པེ་ཤ་ལི་ཊིས་ཞིག་ཡོད་ར། འོན་ཏེ་སོ་སོ་ག་རེ་ཅུས་བྱེད་ཀྱི་ར། ཨ་ནི་ཨ་མ་དེ་DNPལབ་ནས་ Doctor of Nursing ལབ་ནས་བྱས་ཡོད་རེད། མཐོ་ཤོས་འགྲོ་དེ། ཨ་ནི་འདི་ག་རང་ཡིན། ཐུགས་རྗེ་ཆེ་གནང་།